རྩེ་ཕུད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་དེ་འདྲ་རང་ལབ་དགོས་ལས་ཨ་ཡོད་ན། སོང་ཙང་དེ་འདྲ་རང་ལབ་དགོས་ལས་ཨ་ཡོད་ན། ཙོང་ཞི་བདེ་ལ་ཁྱོད་རང་མིང་དེ་ནི་རྫིག་པོ་རེད་ཤག་ཞི་བདེ་གི་མིང་སུ་བཏགས་ཤག་ད་དོན་ངོ་མ་ནི་དཀྲུག་ཤིང་དཀྲུག་གིན་ངོ་ནས་ཁ་ཡར་དྲག་ན་དཀྲུག་ཤིང་སུ་མེད་མི་ལབ་ཡས་མི་འདུག་ཏོག་ཙམ་མིང་དོན་མཐུན་རེ་མཐུན་པ་བྱེད་ད་འོས། ཁ་དེ་ནང་པ་སངས་རྒྱས་པ་ནས་རྒྱལ་བ་རིན་པོ་ཆེ་དེ་ནས་ཟེར་ནས་དཔེ་མ་ཎི་སྒྲོག་སྒྲོག་བྱེད་ནི་འདུག་དོན་ངོ་མ་ཡག་པོ་ཅིག་ཕར་བསྡད་ནས་ཅིག་བལྟས་ན་རྒྱལ་བ་རིན་པོ་ཆེ་དེ་ནག་པོ་ནག་རྐྱང་རྦད་དེ་ཁོ་རང་ཡར་ག་རེ་ཡར་ལངས་ན་མགོ་མར་ལངས་ན་རྐུབ་རྡེབ་འགྲོ་རེད་ད། ཁྱེད་རང་ཚོ་ཁ་ཤས་ཟེར་གི་དེ་བྱེད་གི་འདུག་དངོས་གནས་ཞེད་སྣང་ཚ་བོ་འདུག་ད་ཞེད་སྣང་ཚ་བོ། སྔོན་མ་སྐུ་དྲིན་རིང་ལུགས་དེ་སོགས་ཀྱི་དེ་ནས་རྒྱལ་བ་སྐུ་ཕྲེང་དེ་སོགས་མང་པོ་ཞིག་དགུང་ལོ་48་མ་སླེབས་དུས་ནས་ཕར་མེད་པ་བཟོས་ས་ཞིག་ཡོད་རེད་ལབ་གི་འདུག་ཕལ་ཆེར་ཕལ་ཆེར་དེ་སོགས་བདེན་པ་ཡིན་ས་རེད་བསམ་བསམ་འདུག་ཨ། ད་ནི་ཁྱེད་རང་ཚོ་ཁ་བཅད་མཁན་དེ་ལབ་གི་འདུག་ད་དབུ་མའི་ལམ། དབུ་མའི་ལམ་གི་དེ་ག་ལབ་གི་རེད། གཉིས་སྨན་དབུ་མའི་ལམ་ཆེན་ཡིན་ན་ད་ག་རེ་ཡིན་ན་དེའི་ལམ་ལ་མ་སོང་ན། ཨ་ནི། བོད་གཞིས་བྱེས་གཉིས་ཀྱི་དགོངས་དོན་འགྲུབ་ཕོག་མ་རེད་ཟེར་ནས། གཞིས་ལུས་བོད་མི་དེ་ཚོ་གི་དགོངས་དོན་འགྲུབ་ཕོག་མ་རེད་ལབ་གི་འདུག་གཞིས་ལུས་བོད་མི་དེ་ཚོ་ལ་དེ་འདྲ་མ་ཉེས་ཁ་ཡོད་ཅེས་ཉན་གི་མ་ད། ཁྱེད་རང་ཚོ་དངོས་གནས་ལས་རྒྱུ་འབྲས་བརྩི་མཁན་ཡིན་ན། གཞིས་ལུས་བོད་མི་དེ་ཚོ་གི་གཉིས་སྨན་དབུ་མའི་ལམ་ལབ་མཁན་མི་སྐད་སྐད་ཙི་གི་ཅིག་ཡོད་མ་རེད་ད། བོད་རང་བཙན་རེད་མ་གཏོགས་སྐད་འབོད་རྒྱག་ནས་ཨ་ནི་བཙོན་འོག་ལ་འགྲོ་མཁན་དང་། སྐད་འབོད་རྒྱག་ནས་རང་སྲོག་བློས་ལ་བཏང་ནས་རང་ལུས་མེ་མཆོད་འབུལ་མཁན་དེ་ཚོ་གིས་བོད་རང་བཙན་དགོས་ཟེར་ནས་རང་སྲོག་གཏོང་དགོས་རེད་མ་གཏོགས། དབུ་མའི་ལམ་འགྲོ་དགོས་ཟེར་ནས་རང་སྲོག་གཏོང་མཁན་མི་གཅིག་ཡོད་མ་ད། མི་གཅིག་དེ་ཁྱེད་རང་ཚོ་གི་ཤི་བོ་དེ་ཚོ་ལ་རྩ་བ་ཆུད་ནས་དེ་མ་ཉེས་ཁ་ཡོད་ཅེས་ཉན་གི་མ་ད། གཞིས་ལུས་བོད་མི་དེ་ཚོ་ལ་བསམ་བློ་གཏོང་འོང་ན། གཞིས་ལུས་བོད་མི་དེ་ཚོ་ལ་མ་ཉེས་ཁ་ཡོད་ཅེས་ཉན་གི་མ་ད། ཁྱེད་རང་ཚོ་ཆུད་ནས། ང་ཚོ་བོད་ནས་འོང་ནས་ཞེ་དྲག་རེད་མེད་ད། གསར་པ་གསར་རྐྱང་རེད་ད། བོད་ལ་གཞིས་བཞུགས་བོད་མི་དེ་ཚོ་གི་བསམ་བློ་ག་འདྲས་ཡོད། དམིགས་ཡུལ་ག་འདྲས་ཡོད། བློ་ཁོག་ག་ཚད་ཡོད། སྙིང་སྟོབས་ག་ཚད་ཡོད། སེམས་པ་ལ་སྐྱོང་ཡ་ག་རེ་ཡིན། ང་ཚོ་གི་ཧ་གོ་ལེ་ཡག་གོ་ད། ཞེ་དྲག་ཞེ་དྲག་དེ་ཚོ་ལ་ཅིག་མ་ཉེས་ཁ་ཡོད་བྱེད་ལེ་འདྲ་བོ་ད། ཨ་ནི། འདི་ད་ལྟ་བཙན་བྱོལ་དང་གཞིས་ལུས་བོད་མི་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་ཡས་དང་ཨ་ནི་གོ་བརྡ་ལོག་པ་སྤྲད་ཡས་རྩ་བ་ཆུད་ནས་བྱེད་ཉན་གི་མ་ད། ཁྱེད་རང་ཚོ་ལས་རྒྱུ་འབྲས་བརྩི་མཁན་བོད་རྒྱལ་ཁབ་ལ་བསམ་བློ་གཏོང་མཁན་ཟེར་ཡིན་ན། མ་ཉེས་ཁ་ཡོད་དུས་ནམ་ཡང་མ་བརྗེད་ཨ། མ་བརྗེད་རོགས་གྱིས་ཟེར་ནས་འབོད་སྐུལ་ཡིན་ད། དངོས་གནས་རེ་བ་ཡིན་ད། སྙིང་རྗེ་འདུག་དེ་རང་སྲོག་བློས་གཏོང་། དེ་ནས་རང་གི་ཕ་མ། རང་གི་མིང་སྲིང་། རང་གི་ཚེ་སྲོག་ལོངས་སྤྱོད། ལུས་ལོངས་སྤྱོད་ཁ་རྗེ་དབང་ཐང་ཡོངས་སུ་རྫོགས་པ་དེ་བློས་གཏོང་འགྲོ་མཁན་དེ་ཚོ་གི་བོད་རང་བཙན་གཙང་མ་དགོས་ཟེར་ནས་ཡི་གེ་འབྲི་ཧོ་རེད། ཤོག་དཀར་པོ་ཐོག་ལ་སྣག་ཚ་དམར་པོ་དང་སྣག་ཚ་ནག་པོ་དེ་ཚོ་གི་བོད་རང་བཙན་གཙང་མ་ཡིན་ཟེར་ནས་ཡི་གེ་འབྲི་ཧོ་རེད། སྐེ་ནང་ནས་སྲོག་དབུགས་མ་ཆད་གཉིས་ཀྱི་བར་དུ། ཚེ་སྲོག་ལུས་སྲོག་ཁ་ཁ་མ་བརྗེ་གཉིས་ཀྱི་བར་དུ་ལ་བོད་རང་བཙན་དགོས། བོད་རང་བཙན་དགོས་ཟེར་ནས་མེ་མཆོད་འབུལ་ཧོ་རེད་མ་གཏོགས། དབུ་མའི་ལམ་འགོ་འཛུགས་མཁན་སུ་མི་གཅིག་ཡོད་མ་ད། མི་གཅིག་དེ་བསམ་བློ་ཡག་པོ་ཐོངས། ཁྱེད་རང་ཚོ་མཐོ་དམན་སུ་ཡིན་ན། ད་དུང་གཞིས་ལུས་བོད་མི་དེ་ཚོ་ལ་བསམ་བློ་གཏོང་ཧོ་ཡོད། ཁོ་ཚོ་གི་དགོངས་དོན་འགྲུབ་ཧོ་ལ་ཧ་འདུག་ཡག་པོ་བསམ་བློ་གཏོང་། ཡག་པོ་བསམ་བློ་གཏོང་མ་གཏོགས། ཤི་ཉེ་བ་ཟེར་ཡས་དེ་ཡོད་ན་དངོས་གནས་ཤི་ལོང་ཆ་ཡོང་གི་མ་རེད་ད། མི་ཤི་དགུ་ཡི་ཤི་ལོག་ཡོང་གི་རེད་ད། ཤི་ལོག་ལ་རྣམ་པ་18་ཡོང་གི་རེད་ད། དངོས་གནས་སོང་། ད་ལྟ་དེ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཚེ་སྲོག་ལུས་ལོངས་སྤྱོད་ཚང་མ། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་བློས་གཏོང་མཁན་དེ་ཚོ་ལ་མ་ཉེས་ཁ་ཡོད་ཅེས་རྫུན་མ་ལབ། ཤི་གསོན་ཐུག་ཚར་ར། ད་ཁོ་ཚོ་གི་ང་ཚོ་གི་དགོངས་དོན་དེ་མིན་འདི་ཡིན་ལབ་མཁན་ཡོད་མ་ར། ཤི་ཚར་ར། དེ་གི་འབོད་སྒྲ་དང་དེ་གི་བསམ་བློ་གཏོང་སྟངས་དེ་ཚོ་ཚང་མ་ཕར་རྦད་དེ་ཁོ་རང་ནག་སོབ་གཏོང་། བཤད་པ་ལོག་པ་རྒྱག་མི་མང་ལ་མགོ་སྐོར་གཏོང་། ཨ་ནི་གཞིས་བྱེས་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་མ་མི་འཁྲབ། རྐུབ་བཀྱག་བཙུགས། ཨ་ནི་གསར་འབྱོར་དང་ཨ་ནི་གཞིས་ཆགས་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་ཟ་རྒྱུ་དེ་བོད་ནས་སླེབས་འོང་མཁན་དེ་སྙིང་རྗེ། ཕ་མ་ཕ་ཡུལ་མི་རིགས་ཚང་མ་བློས་ལ་གཏོང་ནས། རང་སྲོག་བློས་ལ་བཏང་ནས། དེ་ནས་ བསམ་རྒྱུ་དེ་ང་རྒྱ་གར་ལུང་པ་ལ་ཅིག་སླེབས་ན་ཅིག་འགྲོ་ས་ཡོད་བསྡད་ས་ཡོད་བློ་བཅོལ་ས་ཡོད་སེམས་གཏད་ས་ཡོད་བསམ་སླེབས་ཡོང་ནས་དེ་ལ་ཚུར་སླེབས་ནས་དེ་ལ་ཟ་ཡས་བཅུམ་ཡས་འཕྲོག་ཡས་ཚང་མ་གསར་འགྱུར་དེ་ཚོ་གི་མིང་བེད་སྤྱོད་གཏོང་དེ་ཚོ་གི་མིང་བཙོང་དེ་ཟ། དེའི་སྟེང་ལ་རྩོད་པ་རྒྱག་དེའི་མིང་བཙོང་བཞག་ལས་ཀྱི་དེ་ནས་དེ་གི་ཡོང་འབབ་དང་འགྲོ་སོང་དེ་ཚོ་གི་སྟེང་ལ་བྲོ་འཁྲབ། འཁྲུག་པ་རྒྱག་རྩོད་པ་རྒྱག་འཐབ་རྩོད་བྱེད། ཕར་སོ་སོའི་གི་དགྲ་བོ། ཕ་ཡུལ་ཕ་ས་ཕ་མེས། རང་སྲོག་ཚང་མ་འཕྲོག་འགྲོ་མཁན་དེ་ཚོ་ལ་ཕར་ངོ་དགའ་སྤྲེལ་ལད་ཨ་ནི་གཡོ་སྒྱུ་དྲིན་འཕྲོག་བྱེད། ག་སྲིད་ག་སྲིད་དུས་ཐུབ་ཐུབ་བྱེད། བོད་ཀྱི་ཧེ་དེ་ན་ལས་རྒྱུ་འབྲས་བརྩི་མཁན་ཟེར་ཞེ་དྲག་ཞེ་དྲག་དཀའ་ལས་ཁག་པོ་རེད་འདུག་བསམ་བསམ་སོང་འདུག་ཨ་ནི། འོ་དེ་འདྲ་བྱེད་ཉན་གི་མ་རེད། ནང་པ་སངས་རྒྱས་པའི་གི་རྗེས་འབྲས་ཟེར་ཡིན་ན་ལས་རྒྱུ་འབྲས་ཁས་ལེན་འོ་ན། ཨ་ནི་རང་སྲོག་བློས་གཏོང་བྱེད་མི་འདི་ཚོ་ལ་མ་ཉེས་ཁ་གཡོག་མ་བྱེད་རོགས་གྱིས་ཟེར་ནས་དེ་ཚོ་གི་རྒྱུས་ང་ཚོ་བྱེད་གི་ཡོད་ཟེར་ནས་ཞུ་ཡ་ཡིན་ད། ད་ཁྱེད་རང་ཚོ་ག་རེ་ཟ་ག་རེ་གཏོང་ན་ཁེ་བཟང་རེད། ཟ་ཡི་ཡོང་ན་ཟ་ཁྱེད་རང་ཚོ་ཟ་ར། ཁྱེད་རང་ཚོ་ད་ག་སེ་ཁྱེད་རང་ཚོ་ནང་འཁྲུག་རྒྱབ་ཟ་རྒྱུ་ལ་འཛེམ་བསྡད་ན་གལ་མི་འདུག་ཡིན་ན། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་བྱེད་མཁན་དེ་དཔའ་བོ་དཔའ་མོ་དེ་ཚོ་གི་མིང་དང་སྙན་གྲགས་དེ་ཚོ་བཙོང་ནས་དེ་ཚོ་བེད་སྤྱོད་ལོག་པ་བཏང་དེ་ཚོ་ལ་མ་ཉེས་ཁ་གཡོག་མ་བྱེད་རོགས་གྱིས་ཟེར་ནས་བཤད་ཡིན་ད། དེ་ཚོ་གི་སྣག་ཚ་ཤོག་བུ་དཀར་པོའི་སྟེང་ལ་སྣག་ཚ་དམར་པོ་གི་ཡི་གེ་བྲིས་ན་གནད་འགག་ཡོད་རེད། སྣག་ཚ་དམར་པོ་གི་འགྲོ་དགོས་པའི་རྒྱུ་མཚན་ཡོད་རེད། བོད་རང་བཙན་ཡིན་ཟེར་ནས་ཁ་ནས། དབུགས་མ་ཆད་གཉིས་ཀྱི་བར་ལ་བོད་རང་བཙན་དགོས་ཟེར་ནས་དེ་བཤད་པ་རེད། དབུ་མའི་ལམ་ཟེར་མཁན་དེ་ལམ་ཁ་ཡོད་མ་རེད་ད་ཡོད་མ་རེད་ད། ཁྱེད་རང་ཚོ་དངོས་གནས་བསམ་བློ་ཡག་པོ་གཏོང་དོ། ཞེ་པོ་ཁ་ཡི་རྫིག་པོ་མ་བྱས་ན་ཡག་གི་རེད།